ཨ་རིའི་རྒྱལ་ས་ཝ་ཤིང་ཏོན་ནས་VOA་ཨ་རིའི་རླུང་འཕྲིན་ཁང་གིས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུས་པ་ཡིན། ང་པད་མ་རྡོ་རྗེ་ཡིན། ང་ཚོ་བརྙན་འཕྲིན་དང་རྒྱང་བསྒྲགས་ཐད་ཀར་གཏོང་བའི་ཀུན་གླེང་གི་ལས་རིམ་ལ་གསན་གཟིགས་གནང་བར་ཐུགས་རྗེ་ཆེ། དེ་རིང་གི་སྐུ་མགྲོན་དུ་ཨ་རིའི་ཕྱི་སྲིད་ལས་ཁུངས་སུ་འཚོགས་པའི་ཆོས་ལུགས་དད་མོས་རང་དབང་ཐད་ཀྱི་བློན་ཆེན་རིམ་པའི་ཚོགས་ཆེན་དང་བཅས་བརྗོད་བྱ་གཉིས་ཀྱི་ཐད་ནས་བགྲོ་གླེང་ཞུ་རྒྱུ་ཡིན། དེ་ཡང་གཟའ་ལྷག་པའི་ཉིན་ཨ་རིའི་གྲོས་ཚོགས་ཞོལ་མའི་ཁྲིམས་དོན་ཚོགས་ཆུང་དུ། གོ་སྐབས་འདྲ་མཉམ་གྱི་ཐོག་བོད་ལ་འགྲོ་སྐྱོད་ཀྱི་ཁྲིམས་འཆར་ཞིག་ལ་སྤྱི་མོས་ཀྱི་ཆོག་མཆན་བྱུང་བ་རེད། ཐེངས་འདིའི་ཀུན་གླེང་དུ་ཁྲིམས་འཆར་དེ་གི་ནང་དོན་དང་མ་འོངས་པའི་ནུས་པ། ཨ་རིའི་ཁྲིམས་སུ་ཆགས་ཐབས་སོགས་ཀྱི་ཐད་ནས་བགྲོ་གླེང་ཞུ་རྒྱུ་ཡིན། བརྗོད་བྱ་འདི་གི་སྟེང་ང་རང་ཚོའི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འགན་འཛིན་གཞོན་པ་བུ་ཆུང་ཚེ་རིང་ལགས་གདན་འདྲེན་ཞུས་ཡོད། ད་བུ་ཆུང་ལགས། འདི་ཁ་སང་ཁ་ཉིན་གཟའ་ལྷག་པའི་ཉིན་དེ་ལ་ཨ་རིའི་གྲོས་ཚོགས་ཀྱི་ནང་གི་ཚོགས་ཆུང་ཞིག་གི་ནང་དུ་ད་ག་རེ་གོ་སྐབས་འདྲ་མཉམ་གྱི་ཐོག་ནས་བོད་ལ་འགྲོ་སྐྱོད་བྱེད་པའི་ཁྲིམས་འཆར་ཞེས་པ་དེ་ལ་སྤྱི་མོས་བྱུང་ནས་ཡར་ཆོག་མཆན་བཀོད་སོང་། ད་ད་ལྟ་ད་དེ་གི་མ་འོངས་མདུན་ལམ་དང་དེ་ཚོ་མ་ཤོད་ཡོང་སྔོན་ལ་ཁྲིམས་འཆར་དེ་གི་ནང་ན་ནང་དོན་ག་རེ་ག་རེ་ཅིག་འཁོད་ཡོད་རེད། ཁྲིམས་འཆར་དེ་ནང་ནང་དོན་གཙོ་བོ་དོན་དག་གཉིས་ཀྱི་རྒྱབ་ལྗོངས་ཐོག་ནས་ཅིག་ངོ་སྤྲོད་གནང་བཞག་པ་རེད། རྒྱབ་ལྗོངས་དང་པོ་དེ་ག་རེ་ཟེར་ན། བོད་ནང་ལོགས་ཀྱི་བོད་མི་དང་བོད་པའི་གནད་དོན་ཐོག་ལ་ཨ་མི་རི་ཀ་མང་ཚོགས་དང་གཞུང་མང་གཉིས་ཐོག་ནས་ཅིག་ལོ་རྒྱུས་ཐོག་ནས་ཐུགས་སྣང་ཅིག་ཡོད་པའི་རྐྱེན་གྱིས་བོད་ནང་ལོགས་ལ་ཨ་མི་རི་ཀའི་མི་མང་གིས་ཅིག་གནས་སྟངས་ཅིག་མཁྱེན་འདོད་ཡོད་པའི་འདུན་པ་འདི་ཨ་རིའི་གྲོས་ཚོགས་ཀྱིས་མཁྱེན་བཞག་པའི་གནས་ཚུལ་ཅིག་འདི་ནང་ལ་ཅིག་གསལ་ཏེ་དོ་སྣང་གནང་དགོས། གཉིས་པ་འདི་ལ་དོ་སྣང་འདི་འདྲས་ཅིག་ལག་བསྟར་བྱེད་པ་ལ་ཨ་མི་རི་ཀ་གི་ད་མི་སེར་འདི་ནང་ལ་ཅིག་གཞུང་ཞབས་པ། གསར་འགྱུར་འགོད་པ། ད་ག་ནང་བཞིན་ཨ་མི་རི་ཀ་སྤྱིར་བཏང་ཆབ་འབངས་སུ་ཡིན་ནའི་ཅིག་བོད་ས་ཁུལ་བོད་ད་འདི་ན་བོད་ས་ཁུལ་བོད་རང་སྐྱོང་ལྗོངས་ས་ཁུལ་ནང་ལོགས་ལ་ཕེབས་པ་ཡིན་ན་རྒྱ་ནག་གཞུང་གི་འགོག་རྐྱེན་ཤུགས་ཆེན་པོ་ཞིག་བཟོ་གི་ཡོད་པ་འདི་འདི་ན་གསལ་བྱ། ད་གནས་སྟངས་འདི་འདྲས་ཡོད་པ་གང་ཞིག་ལ་ཚུར་ཕྱོགས་དེ་ཨ་མི་རི་ཀ་ནང་ལོགས་ལ་རྒྱ་ནག་གཞུང་གི་མི་སྣ། ལས་བྱེད། སྤྱིར་བཏང་ཡུལ་སྐོར་སྤྲོ་འཆམ་པ་སུ་ཡིན་པ་ཡིན་ནའི་ཨ་མི་རི་ཀར་ཕེབས་ཆོག་པ་མ་ཚད་ཁ་སྣང་བ་གང་འདོད་བྱས་ཡོད་རེད། ལྷག་པར་དུ་བོད་ས་ཁུལ་གྱི་ཅིག་དཔོན་རིགས་ཁག་ཡིན་ན་ཨ་མི་རི་ཀ་ནང་ལ་ཡོང་བྱས་སོ་སོའི་སྣང་བ་གང་དྲན་གྱི་བོད་ཐོག་ཁོ་རང་ཚོ་གི་དྲིལ་བསྒྲགས་སྣ་ཚོགས་བྱེད་ཡག་གི་ཨ་མི་རི་ཀའི་འགོག་རྐྱེན་གྱུར་ནས་ཡོད་མ་རེད། ཨ་མི་རི་ཀའི་གི་རྒྱ་ནག་བོད་སྐོར་ལ་ཅིག་འགྲེལ་བརྗོད་བྱས་ན་ལམ་སང་ནང་སྲིད་ལ་ཐེ་བྱུས་བྱེད་ཀྱི་རྒྱ་ནག་ད་དེ་ཚོ་མེད། ངས་ཀྱི་ད་འགྲེལ་བརྗོད་བྱས་ཏེ་ཕར་འགྲོ་ཚུར་འོང་གི་ཐོབ་ཐང་འདྲ་མཉམ་འདི་འདྲ་མེད་པའི་རྐྱེན་གྱིས་ད་ལྟའི་ཁྲིམས་འཆར་འདིའི་བརྒྱུད་བྱས་ཐོབ་ཐང་འདྲ་མཉམ་བཟོ་ཡག་གི་ཐབས་ཤེས་གནང་ཡག་ཅིག་ཆགས་བསྡད་ཡོད་རེད། རེད། ད་གཟའ་ལྷག་པའི་ཉིན་གྱི་ཚོགས་འདུ་དེ་གའི་སྒང་ལ་དེའི་ཚོགས་གཙོ་དེ་གའི་ངོ་སྤྲོད་བྱས་སོང་། ད་ཕྱི་ལོ་2017་གི་ལོ་དེ་མཚོན་ན་ཅིག་རྒྱ་ནག་ནས་ཨ་མི་རི་ཀ་ལ་ཡོང་མཁན་མི་ཁྲི་1་ལྷག་ཟིག་སོང་གི་འདུག་དེ་བཞིན་དུ་ཅིག་ཕྱི་འབྲེལ་མི་སྣ་གཅིག་པུ་གི་ཕྱི་འབྲེལ་གྱི་སྐོར་གྱི་ཐོངས་མཆན་བི་ཟ་སྤྲོད་མཁན་འདྲ་400་ལྷག་ཟིག་ལབ་གི་འདུག་ད་དེ་འདྲ་ཡིན་ན་ཅིག་ད་ད་རུང་འདི་ན་གོ་ཡ་ཅིག་རྒྱ་ནག་གི་ནང་གི་འབྲེལ་ཡོད་མི་སྣ་དེ་ཚོ་ཅིག་ཐོངས་མཆན་བི་ཟ་མ་སྤྲད་པ་བྱས་ནས་ཨ་རི་ལ་ཡོང་ཡ་ཁག་པོ་བཟོ་ཡ་དེ་ར་ཅིག་འཁོད་ཡོད་རེད། ལགས་རེད། ད་ད་ལྟའི་ཁྲིམས་འཆར་འདིའི་འོག་ནས་གནས་སྟངས་འདི་འདྲའི་འོག་ལ་གལ་ཏེ་རྒྱ་ནག་གཞུང་གིས་ཅིག་བོད་ས་ཁུལ་ལ་ཨ་རིའི་མི་སེར་སྐྱོད་ཡག་ཐོག་ལ་ཅིག་འགོག་རྐྱེན་མུ་མཐུད་བཟོས་པ་ཡིན་ན་ཨ་ནི་ཐབས་ལམ་འདི་འདྲས་སྦྱིན་སོང་། ད་འགོག་རྐྱེན་འདི་བཟོ་ཡག་ཅིག་ང་ཚོ་བོད་མི་དང་འབྲེལ་བ་ཡོད་པ་ག་རེ་ཟེར་ན་ཨ་རིའི་བོད་མི་ཚོ་ཡིན་པ་ཡིན་ནའི་ཡིན་ཡང་ཨ་རིའི་ཆབ་འབངས་རེད། ཕྱི་སྐྱོད་ལག་འཁྱེར་འདི་འཁྱེར་ཡག་དེ་ཨ་རིའི་མི་རིགས་དཀར་པོ་ཅིག་དང་ཆ་རེད། དེ་ཨ་མི་རི་ཀའི་གཞུང་ཚབ་རྒྱ་ནག་གཞུང་ཚབ་ཁང་ཅིག་བོད་ས་ཁུལ་སྐྱོད་ཡག་གི་ཡིན་ནའི་རེད། ཡང་མིན་ན་བོད་ས་ཁུལ་མེད་ནའི་རྒྱ་ནག་རང་ཡིན་པ་ཡིན་ནའི་སྐྱོད་ཡག་གི་ཐོངས་མཆན་གྱི་ཅིག་ཞུ་སྒོ་འགྲོ་དུས་བོད་མི་ལ་མི་རིགས་དབྱེ་འབྱེད་ཀྱི་སྲིད་བྱུས་ཅིག་རྒྱ་ནག་གཞུང་ཚབ་ཁོང་ཚོས་བྱེད་ཀྱི་ཡོད་རེད། བོད་མི་ཡིན་པ་ཧ་གོ་བ་ཙམ་གྱིས་ནམ་རྒྱུན་གྱི་ཐོངས་མཆན་འགྲོ་ལ་མི་རིགས་དཀར་པོ་ཁོང་ཚོ་ལ་ཅིག་ཐོངས་མཆན་སྤྲད་ཡག་ལམ་མེད་པ་ཅིག་ཚུར་ཕྱོགས་དེ་ཅིག་འཐབ་ཕྱོགས་གཅིག་གྱུར་མིན་ན་ཡིན་ནའི་གཞན་པ་སུ་བྱས་དེ་ནས་རྩད་གཅོད་མང་པོ་བྱས་མཐའ་མ་དེ་ལ་ཐོངས་མཆན་རག་གི་ཡོད་མ། ད་གནས་སྟངས་འདི་ཚོ་ད་ཨ་རིའི་བོད་མི་ཚོ་ལ་དཀའ་ངལ་འཕྲད་པ་ཡིན་དུས་འདི་ཚོ་མེད་པ་བཟོ་ཡ་དོན་དག་ལ་ག་རེ་བཤད་ཡོད་རེད་ཟེར་ན། གལ་ཏེ་གནས་སྟངས་འདི་འདྲས་བྱུང་པ་ཡིན་ན་ཕྱོགས་གཅིག་ནས་ཨ་རིའི་ཆབ་འབངས་ཚོ་ལ་ཅིག་བོད་ས་ཁུལ་སྐྱོད་ཡག་ལ་ཐོངས་མཆན་མ་སྤྲད་མཁན་རྒྱ་ནག་གི་དཔོན་རིགས་ཁག་ད་འདི་མཐོ་རིམ་པ་སྣ་ཚོགས་ཡོད་རེད་བ། ཁོང་ཚོ་ཚང་མ་ལ་ཨ་མི་རི་ཀ་ལ་ཡོང་ཡག་གི་ཐོངས་མཆན་བཀག་གི་ཡིན་གཅིག་དེ་རེད། གཉིས་པ་དེ་ལ་ཨ་རིའི་ཕྱི་འབྲེལ་ལས་ཁུངས་ཐོག་ནས་ད་ཕྱི་འབྲེལ་བློན་ཆེན་ཐོག་ནས་ཁྲིམས་འཆར་འདི་ཁྲིམས་ཡིག་ཆགས་ཚར་བའི་རྗེས་ལ་ད་ཉིན་གྲངས་ཚད་དགོས་བྱུང་། འདིའི་རྗེས་ནས་ལོ་ལྟར་རེ་བཞིན་ཨ་རི་གྲོས་ཚོགས་ལ་སྙན་ཐོ་ཅིག་ཕུལ་དགོས། འདི་འདས་པའི་ལོའི་ནང་ལ་རྒྱ་ནག་གཞུང་གིས་ཨ་མི་རི་ཀའི་མི་ག་ཚོད་ལ་ཕ་གིའི་བོད་ས་ཁུལ་བསྐྱོད་ཆོག་ཡ་དང་ག་ཚོད་ལ་བསྐྱོད་ཆོག་མེད་པ་འདིའི་ཐོག་ལ་ཅིག་བཀག་འགོག་བྱེད་དགོས་ཀྱི་ཡོད་ན་མི་སུ་ལ་བཀག་འགོག་བྱེད་དགོས་མེད་འདི་ཚོའི་སྙན་ཐོ་ཅིག་ལོ་ལྟར་རེ་བཞིན་དགོས་ཡོད་ཟེར་ཡ་ཅིག་དེར། གསུམ་པ་དེ་ལ་ད་འདིའི་ནང་ནས་ཅིག་མི་སྣ་རྒྱ་ནག་མི་སྣ་ངོ་སྤྲོད་བྱས་ད་ངོས་འཛིན་བྱས་པ་ཁོ་ཚོ་ད་ཐོངས་མཆན་མ་སྤྲད་ཡག་གི་ལམ་དེ་ད་ཨ་རིའི་ཕྱི་སྲིད་ལས་ཁུངས་ནས་ཅིག་དེ་བཟོ་དགོས་ཀྱི་ཡོད་ཟེར་ད་དེ་ཚོ་རེད། རེད་རེད། ད་འདི་གོང་དུ་བཤད་གོ་ནོ་དེ་ད་ག་རེ་ཁྲིམས་དོན་ཚོགས་ཆུང་གི་ཚོགས་གཙོ་གི་གཏམ་བཤད་དེ་ན་ཡང་དོན་དག་གཞན་དག་ཅིག་ད་ཅིག་ངས་གྲངས་ཀ་ཅིག་ནོར་བཞག་ཡ་དེ། རྒྱ་ནག་ནས་ཚུར་ཨ་མེ་རི་ཀ་ལ་ཡོང་མཁན་དེ་ས་ཡ་གཅིག་དང་ཕྱེད་ཀ་ཙམ་ཟིག་རེད་དོ། ད་རུང་ཚོགས་གཙོ་ཁོ་རང་གི་གཏམ་བཤད་ཀྱི་ནང་ང་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འགན་འཛིན་གྱི་ད་གསུང་ཟིག་ལུང་དྲངས་ནས་ད་བོད་ལ་ཅིག་ཕར་འགྲོ་ཚུར་འོང་བྱེད་ཡ་དེ་བྱང་ཁོ་རེ་ཡ་ལ་ཕར་འགྲོ་ཚུར་འོང་བྱེད་ཡ་ལས་ར་ཁག་པོ་ཅིག་བྱུང་འདུག་ཟེར་ནས། ད་ཚོགས་གཙོ་ཁོ་རང་གིས་དེ་འདྲ་ཅིག་ངོ་སྤྲོད་བྱས་སོང་། དེ་གི་སྒང་ནས་ཡང་ཨ་རིའི་གཞུང་ཕྱོགས་ཀྱི་མི་སྣ་མང་པོ་ཅིག་གི་ལྟ་ཚུལ་དེ་ག་འདྲ་ཅིག་ཁྱབ་གི། འོ་འདི་ད་ག་རང་ཆགས་བསྡད་པ་རེད། གང་ཡིན་ཟེར་དངོས་ཡོད་གནས་ཚུལ་ལས་ད་ག་རང་བྱང་ཀོ་རི་ཡ་ན་ཅིག་དམིགས་བསལ་དམ་དྲག་ཆེན་པོ་ཞེ་པོ་རེད་དེ། དེ་ཕྱི་རྒྱལ་གསར་འགོད་པ་རེ་ཟུང་ཡོད་རེད། རེད། ཡིན་པ་ཡིན་ན་ཅིག་བོད་ས་ཁུལ་དང་ལྷག་པར་དུ་བོད་རང་སྐྱོང་ནང་ལོགས་རང་སྐྱོང་ལྗོངས་ནང་ལོགས་ཡིན་ན་ཕྱི་རྒྱལ་གསར་འགོད་པ་གཏན་སྡོད་བྱས་བཞག་ནས་ཕར་མཚམས་རེ་སྐྱོད་ཡ་ལ་རྒྱ་ནག་གཞུང་གི་འགོག་རྐྱེན་ཆེ་བ། ལྷག་པར་དུ་ཨ་མི་རི་ཀའི་གསར་འགོད་པ་ལྟ་བུ་ཡིན་པ་ཡིན་ན། ཡིན་པ་ཡིན་ན་ང་ཚོ་དེ་ཚང་མ་ཨ་མི་རི་ཀ་ལ་བཞུགས་ཡོད་དུས་མཁྱེན་གྱི་རེད། རྒྱ་ནག་གི་ད་དཔེར་ན་ཅིག་བརྙན་འཕྲིན་ལས་རིམ་རྒྱ་སྐྱེད་བཏང་ཡོད་རེད། ཚགས་པར་གྱི་ལས་ཁུངས་ཀྱི་གསར་འགོད་པ་མང་རུ་བཏང་ཡོད་རེད། ཚགས་པར་མིང་སྣ་ཚོགས་ཅིག་གང་ལྟར་རྒྱ་ནག་གཞུང་གི་སོ་པ་དེ་ལ་ས་ཆ་ག་བ་ག་སར་བཀོད་བྱས་ཁོང་ཚོ་སྣང་བ་གང་དྲན་བྱེད་ཡག་གི་བེད་སྤྱོད་བྱེད་དགོས། ཨ་མི་རི་ཀའི་གི་ཆ་རྐྱེན་ཚང་མ་བེད་སྤྱོད་བྱས། བོད་མི་ལ་དེ་སྤྲད་ཀྱི་མེད་དུས་བོད་མི་སོགས་དང་བོད་ས་ཁུལ་ལ་ཨ་མི་རི་ཀ་ལ་གོ་སྐབས་དེ་འདྲ་མ་སྤྲད་པ་འདི་ཨ་མི་རི་ཀ་གི་གཞུང་ནང་ཚོར་བ་ཆེན་པོ་ཞེ་པོ་ཅིག་རེད། འདི་ནང་དཔེར་ན་ང་ཚོའི་ཁྲིམས་འཆར་དེ་ནང་གཅིག་ག་རེ་ཟེར་ཡོད་རེད། ཨ་མི་རི་ཀ་གི་ལས་དམངས་ཐོག་ནས་རྒྱ་ནག་ལ་འབོད་སྐུལ་ཞུས་པ་ཡིན། དཔེར་ན་2013ལོ་ལ་བོད་ནང་ལོགས་ལ་སྤྱི་སྤྱོད་རླངས་འཁོར་ཅིག་ནང་ལ་ཅིག་བརྡབ་སྐྱོན་བྱུང་བའི་རྐྱེན་གྱིས་འདི་ནང་ཨ་མི་རི་ཀའི་མི་སེར་གཅིག་གཉིས་ཅིག་ལ་དཀའ་ངལ་འཕྲད་དུས། ཨ་རིའི་གཞུང་ཚབ་ཀྱིས་ཕ་གིར་རོགས་པ་བྱས་ལ་ཕེབས་ཡར་དཀའ་ངལ་བྱུང་རེད། དུས་ཚོད་ད་ག་ནང་བཞིན་ཉིས་སྟོང་ཕལ་ཆེར་15རེ་ཅིག་ལ་བོད་ས་ཁུལ་ནང་ལ་ས་ཡོམ་བྱུང་བའི་སྐབས་ལ་ཡང་ཨ་མི་རི་ཀའི་མི་སེར་འགའ་ཤས་ཅིག་ཕ་གིའི་ས་ཁུལ་དེའི་ནང་ལ་ཡོད་དུས་ཁོང་ཚོ་ལ་ཅིག་རོགས་སྐྱོར་བྱས་ལ་ཡང་ཨ་མི་རི་ཀའི་གཞུང་ཚབ་ཁག་ལ་སྐྱོད་ཡ་ལ་མཐོང་མཆན་མ་སྤྲད་པ་བྱས། དཀའ་ངལ་འདི་འདྲ་ཨ་མི་རི་ཀ་ལ་དངོས་སུ་འཕྲད་བསྡད་པ་ཅིག་མང་པོ་བྱུང་བ་འདི་ད་ལྟ་ཚོར་གྱི་ཡོད་རེད། རེད། ལགས་སོ། ད་ཐེངས་ཀྱི་འདི་ཅིག་ག་རེ་ཁྲིམས་འཆར་འདི་ལ་ཁྲིམས་དོན་ཚོགས་ཆུང་གི་ནང་ནས་ད་མོས་མཐུན་བྱུང་ནས་ཡར་ཕྱིན་བཞག་ག་རེད། ད་འདི་ཅིག་ཁྲིམས་ཀྱི་ཆགས་ཡ་ལ་ད་མ་འོངས་པ་ན་ག་འདྲ་ག་འདྲ་ཅིག་བྱེད་དགོས་ཀྱི་ཡོད་ན། ད་ལྟའི་ཁྲིམས་འཆར་འདི་ད་སྤྱིར་བཏང་ཨ་མི་རི་ཀ་གི་ཁྲིམས་འཆར་ཚང་མ་འགྲོ་སྟངས་དེ་ག་རེ་ཟེར་ན་འབྲེལ་ཡོད་ཚོགས་ཆུང་འདི་ནས་ཅིག་མོས་མཐུན་བྱུང་བ་ཡིན་ན་ཤུགས་མ་གཏུག་གི་ད་གྲོས་ཚོགས་གོང་འོག་ག་པར་ཡིན་པ་ནས་འདིའི་ལན་བྱས་དེ་ནས་ཨ་ནི་མཐའ་མ་ཁྲིམས་ལ་འགྲོ་ཡ་ད་སྲིད་འཛིན་གྱིས་ཅིག་གཏན་འབེབས་གནང་ཡ་འདི་ཆགས་འགྲོ་བ་རེད། ད་ལྟའི་ཁྲིམས་འཆར་འདི་ཕར་འགྲོ་ཚུར་འོང་གི་ཐོབ་ཐང་འདྲ་མཉམ་གྱི་བོད་ཐོག་ཕར་འགྲོ་ཚུར་འོང་ཐོབ་ཐང་འདྲ་མཉམ་ཁྲིམས་འཆར་འདི་གྲོས་ཚོགས་འོག་མ་གཅིག་པོ་མ་རེད། གྲོས་ཚོགས་གོང་མ་ལ་ད་ག་ནང་བཞིན་ཅིག་ཡོད་རེད། དེ་མ་ཟད་དེ་ཡིན་དུས་ད་ལྟའི་ཆ་ལ་གྲོས་ཚོགས་འོག་མ་ལ་འབྲེལ་ཡོད་ཚོགས་ཆུང་གཉིས་ཆགས་འདུག་ད་ལྟ་ང་ཚོ་བཀའ་མོལ་གནང་བསྡད་པ་དེ་ཁྲིམས་དོན་ཚོགས་ཆུང་དེ་རེད་བ། རེད། དེའི་རྗེས་ཕྱི་འབྲེལ་ཚོགས་ཆུང་གིས་ད་ག་རང་བཀའ་བསྡུར་གནང་དགོས། ད་ག་ནང་བཞིན་གྲོས་ཚོགས་གོང་མ་ལ་ཁྲིམས་དོན་ཚོགས་ཆུང་དང་ཕྱི་འབྲེལ་ཚོགས་ཆུང་གིས་དེ་བཀའ་མོལ་གནང་། གང་ཡིན་ཟེར་བ་མཐོང་མཆན་ལ་འབྲེལ་བ་ཡོད་པ་དང་གང་ཞིག་ལ་ཡང་ཕྱི་སྲིད་ལ་འབྲེལ་བ་ཡོད་དུས་ཚོགས་ཆུང་གཉིས་ཀྱི་དེ་འབྲེལ་བ་ཆགས་དགོས། རེད། ཁོ་རང་གཉིས་ཀྱིས་ཕལ་ཆེར་མོས་མཐུན་བྱུང་ཚར་བའི་རྗེས་ལ་འབྲེལ་ཡོད་ད་གྲོས་ཚོགས་གོང་འོག་གཉིས་ཀ་གིས་དེ་ཅིག་མོས་མཐུན་གནང་བ་བྱས། དེ་ནས་འདིའི་བརྒྱུད་ལམ་ཐོག་ནས་སྲིད་འཛིན་ལ་ཕར་ཁྲིམས་གཏན་འབེབས་གནང་ཡག་གི་མཚན་རྟགས་ཞུ་ཡ་དེ་ཆགས་བསྡད་པ་རེད། རེད། ད་ལྟ་རྒྱ་ནག་དང་འབྲེལ་བ་ཡོད་ཙང་ཅིག་རྒྱ་ནག་གི་འབྲེལ་ཡོད་མི་སྣ་གིས་ཡང་ཅིག་གྲོས་ཚོགས་ཀྱི་ནང་ང་སོང་ནས་མི་མང་པོ་ལ་ཞུ་གཏུག་བྱེད་ཡ་དང་འབྲེལ་བ་བྱེད་ཡ་དེ་འདྲ་ཡོང་སྲིད་ཀྱི་རེད། འདི་བཀག་ཡ་གི་ཆེད་དུ་ད་དེ་འདྲ་བྱུང་བ་ཡིན་ན་ཡང་ཅིག་ཨ་རིའི་ནང་གི་བོད་པ་དང་བོད་དོན་རྒྱབ་སྐྱོར་ཚོགས་པ་དེ་ཚོ་ག་རེ་ག་རེ་ཅིག་གནང་ཡ་ཅིག་རེད། རྒྱ་ནག་གི་གནོན་ཤུགས་དང་སྤྲད་སྲིད་ཀྱི་རེད། ནས་རྒྱ་ནག་གི་འདི་བཀག་ཡ་ཕལ་ཆེར་བཀག་ཐུབ་ཀྱི་མ་རེད། གང་ཡིན་ཟེར་ན་འདི་ཨ་མི་རི་ཀའི་མི་མང་གི་ཆབ་འབངས་ཀྱི་ཐོབ་ཐང་ཅིག་དང་ཨ་མི་རི་ཀའི་མི་མང་གི་ཁེ་ཕན་ཅིག་ལ་གཟིགས་ཀྱི་ཡོད་རེད་མ་གཞི་བོད་ནང་ལོགས་མི་མང་ཞིག་ལ་འདི་གཟིགས་ཀྱི་ཡོད་མ་རེད། རྒྱ་ནག་ནང་ལོགས་མི་མང་ཞིག་གཟིགས་ཀྱི་ཡོད་མ་རེད། བྱས་ཙང་རྒྱ་ནག་གིས་ག་རེ་བྱེད་ཐུབ་ཀྱི་རེད་ཟེར་ན་བྱེད་སྲིད་ཀྱི་རེད་ཟེར་ན། ཁྲིམས་འཆར་དེ་མ་ཆགས། ཁྲིམས་འཆར་དེ་ཁྲིམས་ཡིག་མ་ཆགས་གོང་ནས་བོད་ནང་ལོགས་ལ་ད་ལྟ་ཅིག་དམིགས་བསལ་ཁོང་ཚོས་ཅིག་མཐོང་མཆན་བཀའ་འཁྲོལ་དགོས་ཡག་གི་ཅིག་ལམ་དེ་མེད་པ་བཟོས་སྲིད་ཀྱི་རེད། ད་ཁོང་ཚོ་དངོས་གནས་བྱས་པ་ཡིན་ན་བྱེད་འདོད་ཡོད་ན་འདི་བྱེད་དགོས་རེད། བོད་རང་སྐྱོང་ལྗོངས་ནང་ལོགས་ལ་ཨ་རིའི་མི་མང་མི་སེར་ཡོང་ཡག་ལ་དམིགས་བསལ་གྱི་ཅིག་བཀའ་འཁྲོལ་སྤྲད་ཡག་དེ་ལམ་ལུགས་དེ་མེད་པ་བཟོ་དགོས། འདི་རེད། ད་ལྟ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ས་ཆ་གཞན་གང་ཡིན་ན་གནས་སྟངས་འདི་འདྲ་མེད་པ་ཆགས་བསྡད་འདུག་རེད། འདི་བྱེད་ཐུབ་ཀྱི་རེད། གཉིས་པ་འདི་ལ་ད་ཁོང་ཚོས་ཀྱི་ཡང་ཅིག་བོད་ནང་ལོགས་དཔེར་ན་ཁྲིམས་འཆར་འདི་ནང་ལ་ག་རེ་ཅིག་གསལ་བསྡད་ཡོད་ཟེར་ན། ཨ་མི་རི་ཀ་མི་མང་ཚོ་བོད་ནང་ལོགས་གནས་སྟངས་མཁྱེན་འདོད་ཡོད། ཁ་སང་ཚོགས་ཆུང་གིས་གཏན་འབེབས་གནང་པའི་སྐབས་གྲོས་ཚོགས་འཐུས་མི་གཅིག་གིས་ཤར་པོ་གིས་གསུངས་གནང་སོང་། རྒྱ་ནག་གཞུང་གིས་བོད་ནང་ལོགས་ཀྱི་ནང་ལོགས་ཅིག་ཐོབ་ཐང་རྡོག་རོལ་བཏང་ཡ་འདི་ཚོ་གནས་སྟངས་ཐོག་ལ་ཨ་མི་རི་ཀའི་མི་མང་སེམས་འཚབ་ཡོད་རེད། ཡིན་དུས་དངོས་ཡོད་གནས་ཚུལ་ཤེས་ཐུབ་པ་དགོས་ཀྱི་རེད། རེད། བྱས་ཙང་ད་དངོས་ཡོད་གནས་ཚུལ་ཤེས་ཐུབ་ཡ་གི་ཅིག་ཕྱིན་པ་དེ་འདྲ་ལམ་ཅིག་ཕྱིན་པ་ཡིན་ན། རྒྱ་ནག་གཞུང་གིས་བོད་ནང་ལོགས་བོད་མི་ཚོའི་ཐོབ་ཐང་དེ་ཚོ་ལ་ཡར་རྒྱས་གཏང་དགོས་ཡ་དང་ཐོབ་ཐང་དེ་ཚོ་སྤྲད་མ་ཐུབ་པ་ཡིན་ན། ཨ་མི་རི་ཀས་ཀྱི་ད་ཁོ་ཚོས་གནོན་ཤུགས་ག་རེ་སྤྲད་པ་ཡིན་ན། ད་རིང་འདི་དཔེར་ན་ཊྲམ་ལྷག་པར་དུ་ཊྲམ་སྲིད་གཞུང་གིས་ཅིག་ ག་རེ་ཟེར་དགོས་ཟེར་ན་ཨ་མི་རི་ཀ་དང་པོའི་གི་སྲིད་ཇུས་འོག་ལ་ག་རེ་ཟེར་ན་ཨ་མི་རི་ཀ་མིའི་གི་ཁེ་ཕན་དེ་དང་པོ་བརྩི་གི་ཟེར། ཁྲིམས་འཆར་དེ་གི་ཨ་མི་རི་ཀའི་ཆབ་འབངས་ཀྱི་ཁེ་ཕན་དེ་དང་པོ་བརྩིས་པ་ཡིན་དུས་རྒྱ་ནག་གི་གནོན་ཤུགས་དེ་ལ་ཅིག་ཤུགས་ཆེན་པོ་འགྲོ་ཐུབ་ཡ་ཡོད་མ་རེད། ལགས་སོ། ད་ཁྲིམས་འཆར་འདི་གི་ལོ་རྒྱུས་ཀྱི་སྒང་ནས་བཤད་ན་ད་ཁྲིམས་འཆར་འདི་ངོ་སྤྲོད་བྱེད་མཁན་ནི་མེག་གྷ་ཝརན་རེད་འདུག་ད་ག་དུས་ཤིག་ནས་འགོ་བརྩམས་ཡ་དང་ད་བུ་ཆུང་ལགས་ནས་དང་པོ་ནས་འདི་དང་ཡང་ཅིག་འབྲེལ་བ་བྱས་ནས་འདི་སྒང་ནས་ཕྱག་ལས་མང་པོ་ཞིག་གནང་ཡོད་ཙང་ལོ་རྒྱུས་ཙམ་མདོར་བསྡུས་ཅིག་ལགས། ད་འདི་སྤྱི་ཡོངས་ཐོག་ནས་ཨ་མི་རི་ཀའི་གྲོས་ཚོགས་འདི་ཅིག་དམངས་གཙོའི་རྒྱལ་ཁབ་ཀྱི་གྲོས་ཚོགས་གཞན་ལྟ་བུ་ཡིན་ན་ལོ་ལྟར་རེ་བཞིན་ཅིག་གྲོས་ཚོགས་ཚོགས་ཐེངས་ག་པར་ཡིན་པ་ནས་ཁྲིམས་འཆར་ད་ཕལ་ཆེར་བརྒྱ་ཕྲག་མང་པོ་ཡོང་གི་ཡོད་རེད་ཟེར་ན་འགྲིག་གི་རེད། ཁྲིམས་འཆར་ཚང་མ་མཐའ་མའི་གྲུབ་འབྲས་ཐོན་གྱི་ཡོད་མ་རེད། དཔེར་ན་ད་ལྟའི་ཁྲིམས་འཆར་འདི་ལྟ་བུ་ཡིན་ན་གྲོས་ཚོགས་ཐེངས་གཉིས་གསུམ་གྱི་སྔོན་ནས་རང་ནས་ཅིག་ཐོག་མར་ངོ་སྤྲོད་བྱས་བྱས་ཨ་ནི་མཐའ་མའི་ལམ་ལ་མ་སླེབས་བར་དུ་གྲོས་ཚོགས་ཀྱི་ཡང་དུས་ཐེངས་དེ་རྫོགས་བྱས་ཡང་གྲོས་ཚོགས་གསར་པ་ཚོགས་ཐེངས་དུས་ཐེངས་གསར་པ་ཅིག་སླེབས་དུས་ཡང་ཁྲིམས་འཆར་དེ་ཡང་བསྐྱར་བསྐྱར་དུ་ཅིག་ལམ་འགོ་བཙུགས། དེ་ཡིན་དུས་དཔེར་ན་ད་ལྟའི་ཁྲིམས་འཆར་དེ་ཐེངས་གཉིས་གྲོས་ཚོགས་སྔོན་ཐེངས་གཉིས་གོང་ནས་ཅིག་ངོ་སྤྲོད་བྱས་བཞག་པ་ཅིག་དེ་དུས་རྒྱབ་སྐྱོར་ག་ལ་གང་འཚམ་རག་ཡོད་དེ་ཅིག་བརྒྱུད་རིམ་འདི་ཚོ་ཆ་ཚང་འགྲོ་མ་ཐུབ་པ་སྒང་ལ་གྲོས་ཚོགས་དུས་མཚམས་རྫོགས་ཚར་བ་རེད། ད་ད་ལྟའི་གྲོས་ཚོགས་འདི་སྐབས་ལ་ཅིག་ཕལ་ཆེར་17ཟླ་བ་4པའི་ནང་ནས་འགོ་བཙུགས་པ་འདི་བྱས་རྗེས་རེད། ཁྲིམས་འཆར་འདི་ངོ་སྤྲོད་བྱས་པ་བྱས་རྗེས་ད་ལྟ་འདི་རིམ་པ་འདི་སླེབས་བསྡད་པ་རེད་བ། ད་འདིའི་ནང་ལ་ད་གྲོས་ཚོགས་དེ་བཀའ་བསྡུར་གནང་བྱས་ད་ད་ལྟ་དཔེར་ན་སྔར་མ་བྱུང་བའི་ཅིག་རིམ་པ་དང་པོ་དེ་ཡར་བརྒལ་ཚར། ད་ཡིན་དུས་འདིའི་རྗེས་ལ་ཕལ་ཆེར་ལམ་དེ་ཅིག་དེ་སྔ་ལས་ལས་སླ་འགྲོ་ཡ་མ་གཞི་དེ་ཡོད་མ་རེད། ལྷག་པར་དུ་འདིའི་ནང་དོན་འདི་ད་ལྟ་གོང་དུ་བཀའ་མོལ་གནང་བཞིན་ཨ་མི་རི་ཀ་མི་མང་ལ་ཁེ་ཕན་ཡོད་ཡ་གི་ཅིག་གནད་དོན་ཅིག་བཤད་ཀྱི་ཡོད་ཙང་འདི་རེད། དཔེར་ན་གྲོས་ཚོགས་གོང་འོག་གཉིས་ཀ་ནང་ནས་གྲོས་ཚོགས་འཐུས་མི་ཚང་མས་རྒྱབ་སྐྱོར་ཡོད་ཡ་དེ་ཆགས་བསྡད་པ་རེད། རེད། ད་2017གི་ཟླ་བ་4པ་གི་ཚེས་པ་4གི་ཉི་མ་དེ་ངོ་སྤྲོད་བྱས་འདུག་བ། ངོ་སྤྲོད་བྱས་དུས་ཅིག་གྲོས་ཚོགས་འཐུས་མི་ག་ཚོད་ཅིག་གི་རྒྱབ་སྐྱོར་ཐོབ་ཡོད་པ་དང་ད་ལྟ་དེའི་ཁ་གྲངས་དེ་ག་འདྲ་ཞིག་ནང་གནས་ཡོད། རེད། ཐོག་མར་ངོ་སྤྲོད་བྱས་གྲོས་ཚོགས་འཐུས་མི་ཕལ་ཆེར་10གྲངས་ཕྱིན་པས། དེ་ནས་མང་རུ་ཕྱིན་བྱས་ད་ལྟ་ད་ཚོགས་ཆུང་གི་གཏན་འབེབས་གནང་པའི་སྐབས་ལ་འཐུས་མི་55གི་རྒྱབ་སྐྱོར། ད་ཡིན་ནའི་དངོས་གནས་བྱས་ན་རྒྱབ་སྐྱོར་འཐུས་མི་གཅིག་གཉིས་ཀ་ཅིག་མ་གཞི་འདི་རྒྱབ་སྐྱོར་ཟེར་དུས་འདི་རེད། ངོ་སྤྲོད་གནང་པའི་སྐབས་ཀྱི་རྒྱབ་སྐྱོར། རེད། མཐའ་མའི་རྒྱབ་སྐྱོར་དེ་ལ་ད་ལྟ་དཔེར་ན་ཚོགས་ཆུང་གི་གཏན་འབེབས་གནང་པའི་སྐབས་ལ་བཀག་འགོག་རྒྱུན་ལས་མེད་པའི་རྒྱབ་འདི་རོ། ད་ཚང་མའི་རྒྱབ་སྐྱོར་ཡོད་རེད་བཤད་ཆོག་ག་ཚོགས་ཆུང་འཐུས་མི་ཚང་མས་རྒྱབ་སྐྱོར་ཡོད་པའི་དེ་ལ་ངོས་འཛིན་བྱས་ཆོག་ན་འགྲིག་གོ། ད་ཡང་གྲོས་ཚོགས་རང་གི་གཏན་འབེབས་གནང་བའི་སྐབས་ལ་ག་འདྲས་འགྲོ་དགོས་མེད་འདིའི་སྐབས་ལ་ཅིག་རག་ལས་རོ། ད་ལྟའི་འདིའི་ཐོག་མ་ངོ་སྤྲོད་བྱེད་དུས་ནས་གྲོས་ཚོགས་འཐུས་མི་མང་པོ་ཡོད་གི་དེ་ད་རྒྱབ་སྐྱོར་ཡོད་པ་འདི་གི་འདི་ལ་ཁྲིམས་འཆར་འདི་ལ་མོས་མཐུན་གྱི་མང་པོ་ཅིག་ནས་ཡོད་པ་དེ་གསལ་པོ་ཆགས་ཡོད་རེད། ལགས་སོ། ད་མཐའ་མ་དེ་ལ་ད་འདི་ག་རེ་ཁྲིམས་དོན་གྱི་ཚོགས་ཆུང་ནང་དུ་འདི་གའི་སྒང་ལ་ཅིག་བགྲོ་གླེང་དང་མཉམ་ཞུགས་བྱས་པའི་སྐབས་དེ་ལ་ཁྲིམས་འཆར་ཁོ་རང་ངོ་སྤྲོད་བྱེད་མཁན་ད་གྲོས་ཚོགས་འཐུས་མི་མེག་གྷ་ཝརན་ཁོ་རང་ཕེབས་མི་འདུག་ཡིན་ན་ར་ཁོ་རང་གི་གསལ་བསྒྲགས་ཅིག་སྤེལ་ཡ་དེ་གི་ནང་དོན་དེ་གཙོ་བོ་དེ་ག་རེ་ག་རེ་རེད། ལགས་རེད། ད་ལྟ་ཁྲིམས་དོན་ཚོགས་ཆུང་ནང་སྐུ་ཞབས་མེག་གྷ་ཝརན་མ་ཕེབས་པ་དེ་ག་རེ་ཟེར་ན་ཁྲིམས་དོན་ཚོགས་ཆུང་གི་ཚོགས་མི་ཁོང་མ་རེད། ཁོང་ཡང་ཁྲིམས་གཞིའི་ཚོགས་ཆུང་ཟེར་ཡང་ཁྲིམས་ཁག་ཁག་ཅིག་སྒྲིག་གཞིའི་ཚོགས་ཆུང་ཟེར། འདིའི་ནང་ལ་འདིར་ཚོགས་མིར་ཨ་རིའི་གྲོས་ཚོགས་འཐུས་མི་རྣམ་པ་ཚོ་ཚང་མ་བགོ་བཤའ་བསྐྱོན་གནང་ཡོད་རེད་བ། རེད། ད་ལྟའི་འདི་ཁྲིམས་དོན་ཚོགས་ཆུང་ནང་ལ་ཁོ་རང་ཚོ་ཁྲིམས་དོན་ཚོགས་ཆུང་ཚོགས་མི་ཁོ་ན་གིས་འདི་གནང་དགོས་གོ། དེ་ནས་བཀའ་མོལ་གནང་མཁན་དཔེར་ན་སྤྱི་མཐུན་ཚོགས་པ་དང་དམངས་གཙོ་ཚོགས་པ་གཉིས་ཀ་གི་བྱུང་སོང་བ། ད་ལྟ་སྐུ་ཞབས་མེག་གྷ་ཝརན་ཁོ་རང་བསྒྲགས་གཏམ་དང་ལས་ཅིག་ཁྲིམས་དོན་ཚོགས་ཆུང་གིས་འདི་ཅིག་གཏན་འབེབས་གནང་བ་ལ་དགའ་བསུ་ཞུས་པ་དང་མཉམ་དུ་ད་ལྟའི་ཁོ་རང་ཐོག་མར་ངོ་སྤྲོད་གནང་པ་ནས་ཕྱིན་ཆད་ཅིག་འདིའི་གི་ཁྲིམས་འཆར་གྱི་ནང་དོན་གཙོ་བོ་དེ་ཚོ་འགྲེལ་བརྗོད་བྱས་ཤིང་ཨ་མི་རི་ཀར་ཡོད་པའི་ཅིག་ལྷག་པར་དུ་ཁོ་རང་གི་ས་ཁོངས་ཕལ་ཆེར་དེ་ནང་ལ་ཨ་རིའི་བོད་མི་ཟེར་གི་རོ། ད་ཨ་རིའི་ཆབ་འབངས་ཡིན་པའི་བོད་མི་ག་ལ་གང་འཚམ་ཡོད། ཁོ་ཚོའི་ཁེ་ཕན་ཐོག་ནས་ཁོ་རང་གཟིགས་གནང་གི་ཡོད་པ་དེ་ཐོག་མར་ངོ་སྤྲོད་གནང་པའི་སྐབས་ལ་ཁོ་ཆེད་མངགས་ས་ཆ་མེ་ས་ཆུ་སེ་མངའ་སྡེ་ད་ནི་ཨ་རིའི་བོད་མི་ཡོད་ས་དེ་ཚོ་ས་ཆ་ཅིག་ཁོ་ཨ་རིའི་བོད་མི་ཁོ་རང་ཚོ་བསྡུ་སྐོང་གནང་བྱས་ཁྱེད་རང་ཚོ་ང་ལ་འབོད་སྐུལ་བྱས་པ་ཡིན་ཙང་ངས་འདི་ངོ་སྤྲོད་བྱས་པ་ཡིན་ལབ་ཤོར་བས་དེ་ཚོའི་བརྒྱུད་རིམ་དང་ད་རིང་བསྒྲགས་གཏམ་དེ་ནི་ད་མཐའ་མའི་ཅིག་བརྒྱུད་རིམ་དེ་འགྲོ་བཞིན་པའི་སྐབས་ལ་ཁོ་རང་གིས་མུ་མཐུད་ནས་ཅིག་འབྲེལ་ཡོད་ད་གྲོས་ཚོགས་གོང་འོག་གཉིས་ཀ་ནང་ཁོ་རང་གིས་ཅིག་མཉམ་རུབ་ཐོག་ནས་ཅིག་རྒྱབ་སྐྱོར་ཞུ་གི་ཡིན་ཟེར་དེ་གསུངས་གནང་ཤག་ལགས་སོ། ཐུགས་རྗེ་ཆེ། ང་རང་ཚོས་གོང་དུ་བཅར་འདྲི་ཞུ་ས་ནི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འགན་འཛིན་གཞོན་པ་བུ་ཆུང་ཚེ་དབྱངས་ལགས་ཡིན། བུ་ཆུང་ལགས་ཐུགས་རྗེ་ཆེ་ཞུ་ནས། གོ་སྐབས་གནང་བར་ཐུགས་རྗེ་གནང་།